གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2139 བོད་ཟླ་བཞི་པའི་ཚེས་པ་17དང་ཕྱི་ལོ་2012ལོའི་ཟླ་བ་དྲུག་པའི་ཚེས་6གཟའ་ལྷག་པ་རེད། སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། འདི་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་མཐའ་མའི་རྒྱལ་ཁ་དེ་ཨོ་རི་ས་ཕུན་ཚོགས་གླིང་རྐང་རྩེད་སྤོ་ལོའི་རུ་ཁག་ལ་ཐོབ་འདུག་ཁ་སང་ཚེས་5འི་ཉིན་རྒྱལ་ཡུམ་ཆེན་མོའི་རྐང་སྤོལ་རྩེད་འགྲན་གྱི་མཐའ་མའི་འགྲན་བསྡུར་དེ་བལ་ཡུལ་སྤོག་ར་རུ་ཁག་དང་ཨོ་རི་ས་ཕུན་ཚོགས་གླིང་གི་རུ་ཁག་གཉིས་བར་གནང་བ་རེད། རྩེད་འགྲན་ཐོབ་མཁན་ལ་ཧིན་སྒོར་100000གི་བྱ་དགའ་ཡོད་འདུག་ཁ་སང་རྩེད་འགྲན་ཉིན་མཐའ་མའི་སྐབས་དཔལ་ལྡན་བཀའ་བློན་ཁྲི་པ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རྣམ་གཉིས་ཀྱིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ཁག་ཅིག་ཡང་ཕེབས་འདུག་བཀའ་བློན་ཁྲི་པ་མཆོག་གིས་རྩེད་འགྲན་པ་ཚང་མར་འཚམས་འདྲིའི་ཕྱག་བཏང་བ་དང་། རྩེད་འགྲན་པ་དང་མཉམ་དུ་དྲན་རྟེན་གྱི་སྐུ་པར་ཡང་སྒྲོན་གནང་ནས་རྩེད་འགྲན་དངོས་སུ་དབུ་འཛུགས་གནང་འདུག་རྩེད་འགྲན་ཚར་བའི་རྗེས་ལ་རྒྱལ་ཁ་ཐོབ་མཁན་རུ་ཁག་ལ་གཟེངས་རྟགས་ཕུལ་གནང་འདུག་སྤྱིར་བཏང་རྩེད་འགྲན་འདི་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གིས་གོ་སྒྲིག་གནང་གི་ཡོད་པ་རེད། རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་རྐང་རྩེད་སྤོ་ལོའི་གསེར་གྱི་བུམ་པའི་རྩེད་འགྲན་ཐེངས་18པ་བཞུགས་སྒར་དུ་ཟླ་བ་ལྔ་པའི་ཚེས་26ཉིན་དབུ་འཛུགས་གནང་བ་རེད། འདི་ལོའི་རྩེད་འགྲན་ནང་ཞུགས་མཁན་རུ་ཁག་19བྱུང་འདུག་དབུ་འབྱེད་མཛད་སྒོའི་སྐབས་རྒྱ་གར་རྒྱལ་ཡོངས་རྐང་སྤོལ་རུ་ཁག་གི་རྩེད་འགྲན་པ་སྙན་གྲགས་ཅན་བྷུ་ཇིང་བྷུ་ཊི་ཡ་དང་ནིའུ་ཛི་ལན་ཌི་རྐང་སྤོལ་རྩེད་འགྲན་པ་ཊིམ་བྷ་རའུན་རྣམ་གཉིས་དམིགས་བསལ་མགྲོན་འབོད་ཞུས་འདུག་མཛད་སྒོའི་ཐོག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་བྷུ་ཇིང་བྷུ་ཊི་ཡ་ལ་སྟོན་པའི་ཞལ་ཐང་ཞིག་ལེགས་སྐྱེས་སུ་ཕུལ་འདུག་ཡང་དེ་ཉིན་དབུ་འབྱེད་མཛད་སྒོའི་སྐབས་ཀང་ར་རྫོང་གི་ས་གནས་རྒྱ་གར་བུ་མོའི་རུ་ཁག་དང་བོད་ཁྱིམ་མཉམ་འབྲེལ་བུ་མོའི་རུ་ཁག་གཉིས་བར་མཛའ་འབྲེལ་རྐང་སྤོལ་རྩེད་འགྲན་ཞིག་ཀྱང་གནང་ཡོད་པ་རེད། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་བོད་མི་ཚོར་བཙན་བྱོལ་བོད་མིའི་ཁྲིམས་ལུགས་གོ་རྟོགས་སྤེལ་རྒྱུའི་ལས་རིམ་ལེགས་གྲུབ་ཟིན་འདུག་ཟླ་བ་ལྔ་པའི་ཚེས་3ནས་འགོ་འཛུགས་ཀྱིས་ཚེས་26བར་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་དང་ཕྱག་རོགས་ཁྲིམས་ལུགས་རིག་པ་བ་ཀུན་བཟང་སྟོབས་ལྡན་ལགས་གཉིས་ནས་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་གཞིས་ཆགས་ཏི་ཛུ་དར་རྒྱས་གླིང་དང་མེའོ་ཆོས་འཕེལ་གླིང་བསྟན་འཛིན་སྒང་བཅས་གཙོ་བོར་གྱུར་བྱས་པའི་ཁུལ་དེར་ཁ་ཐོར་དུ་གནས་པའི་དི་མ་པུར་དང་ཀོ་ཧི་མ། ཤི་ལོང་སོགས་བོད་མི་ཚོར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་འཕེལ་རིམ་དང་མང་གཙོའི་ཀ་བ་གསུམ་གྱི་ཡ་གྱལ་ཁྲིམས་ལུགས་དབང་འཛིན་གྱི་འགན་དབང་དང་གྲུབ་ཆ། དམིགས་ཡུལ། ཁྲིམས་ཞིབ་ཁང་གི་རིམ་པ་སོ་སོ་ངོ་སྤྲོད་དང་འབྲེལ་ཁྲིམས་ཁོངས་ཁྱབ་ཚད་དང་ཆ་རྐྱེན་ཁ་མཆུ་ཞུ་གཏུག་བྱེད་སྟངས་སོགས་ཀྱི་སྐོར་ལ་སློབ་སྟོན་གནང་འདུག་རྒྱ་གར་བྱང་ཤར་ཁུལ་གྱི་ལས་དོན་ཁག་གྲུབ་པའི་རྗེས་ནས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གིས་ལྡེ་ར་ལྡུན་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་ནང་རྟེན་གཞི་བྱས་པའི་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་དུ་ཡང་འཚམས་གཟིགས་གནང་འདུག་ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2139དང་རབ་བྱུང་17པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་བཞི་པའི་ཚེས་18། རེས་འགྲོགས་ཟླ་སྐར་ཆུ་སྟོད་དང་ཕྱི་ཟླ་དྲུག་པའི་ཚེས་7རེས་གཟའ་ཕུར་བུ། འབྱུང་འཕྲོད་ཆུ་རླུང་ཡིན་པའི་ཚེས་ཆ་གཞན། དེ་ཉིན་ལས་དོན་སོགས་དོན་གཉེར་བྱེད་པར་ངན་པ་རྣམས་ནི། ཁང་པའི་ཐོག་འབུབས་པ་དང་། མནའ་སྐྱེལ་བའམ་དམ་བཅའ་འབུལ་བ། དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་བར་ངན་པ་དང་། སྔ་དྲོའི་ཆུ་ཚོད་11བར་དུ་ས་བདག་བི་ཏྲི་རྒྱུག་དུས་ཡིན་པས་སྟག་གཟིག་ལ་འཛེམ་གལ་ཆེ། གཞན་ཡང་ས་བདག་གཟིམ་ཕུང་ནུབ་ནས་ཤར་དུ་སྔ་དྲོ་ཆུ་ཚོད་9པ་ནས་ཕྱི་དྲོའི་ཆུ་ཚོད་5པ་བར་རྒྱུག་དུས་ཡིན་པས། དེ་དུས་ཕྱོགས་དེར་ལམ་དུ་ཞུགས་པ་དང་གལ་ཆེའི་ལས་སྣེ་གཏོད་པར་ངན་པས་སྤོངས། གལ་སྲིད་བྱ་དགོས་བྱུང་ཚེ་གཟིམ་ཕུང་གི་ལྟོ་ཆས་སུ་པགས་ཀྱི་ར་མགོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། གཟིམ་ཕུང་བགྱི་བའི་ཕྱོགས་དེར་ར་མགོ་འཕྱར་བས་ཐུབ། ལྷག་པར་དུ་གླང་ལུག་ཁྱི་ཕྲུག་བཞི་ཡི་གཤེད་ས་ཡིན་པས་ལམ་འགྲོ་སོགས་ཆུང་བའང་སྲིད་པ་དང་། དེ་ཉིན་དབྱེན་འབྱེད་དང་ཕྲ་མ་སོགས་ཞུགས་པ་ལས་གཉེན་དང་བཤེས་གཉེན་སོགས་དང་མཇལ་བའམ་མི་མཐུན་པར་འོང་བ་སྲིད། ཡིན་ན་ཡང་དེ་ཉིན་ལོག་རྟགས་རྟ་ཡོས་གཉིས་ཀྱི་བླ་གཟའ་ཡིན་པས་བཟང་བ་དང་། ལས་དོན་སོགས་བྱེད་པར་བཟང་བ་ཁ་ཅིག་ནི། མེ་ཏོག་སྐྱེ་ཤིང་འཛུགས་པ་དང་། སྟོན་མོ་བྱེད་པ། གྱོན་གོས་སོགས་གསར་པ་འཚེམ་བཟོ་བྱ་བར་བཟང་། བོད་རྒྱལ་ལོ་2139དང་རབ་བྱུང་17པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་བཞི་པའི་ཚེས་19རེས་འགྲོགས་ཟླ་སྐར་ཆུ་སྨད་དང་ཕྱི་ཟླ་དྲུག་པའི་ཚེས་8རེས་གཟའ་པ་སངས་དང་འབྱུང་འཕྲོད་ས་ཉི་ཡིན་པའི་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་པར་བཟང་བ་ཁ་ཅིག་ནི། རྟེན་བཞེངས་པ་དང་མཁར་བརྩིགས་པ། ཞིང་ངམ་ས་ཆ་ཉོ་བ། ལྷ་གསོལ་དང་གཉེན་སྒྲིག་བྱེད་པ། སྨན་སྦྱོར་དང་གཏར་སྲེག་བྱེད་པ། ས་ཁ་ཕྱེ་བའམ་ས་བོན་འདེབས་པ། སློབ་གཉེར་བྱེད་འགོ་འཛུགས་པ། ཁང་པའི་རྨང་འདིང་བ། ལམ་དུ་ཞུགས་པ་དང་རྩོད་པ་སོགས་འདུམ་པར་བྱེད་པ། ཆུ་རགས་གསར་དུ་བརྒྱབ་པ་སོགས་ལ་བཟང་། ལྷག་པར་དུ་ལུག་དང་བྱ་སྤྲེལ་གསུམ་གྱི་བླ་གཟའ་ཡིན་པས་དམིགས་བསལ་གྱི་བཟང་ངོ་ཡོད། འོན་ཀྱང་དེ་ཉིན་ལས་དོན་བྱེད་པར་ངན་པ་ནི། བུ་ལོན་འཇལ་བ་དང་ཕོ་སྐྱེས་བྱེད་པ། དེ་བཞིན་གཤིན་གྱི་གནམ་སྒོ་ཡིན་པས་དེ་ཉིན་གཤིན་པོའི་ཆེད་ལོ་མཆོད་དང་དགེ་ལས་མ་བྱས་ན་བཟང་བ་ཡོད། ཡང་སྒོས་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་མི་མཐུན་པའི་འགོག་རྐྱེན་ཕྲན་བུ་སྲིད་པའང་ཡིན། ཐུགས་རྗེ་ཆེ།